འོ་ཚོགས་མི་ཚང་མ་ལ་ཨ་ནི་འཇུ་ལེ། སྔ་དྲོ་བདེ་ལེགས། དེ་ནས་དང་ད་རྒྱལ་སྲས་ལག་ལེན་སོ་བདུན་མའི་ཨ་ནི་རྒྱ་གར་གྱི་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་དང་། བོད་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ། དེ་ན་ནང་བཞིན་དེ་ནས་བརྩམ་པ་དམ་བཅའ་བ། འོ་ད་དེ་སྔོན་དང་ཞུ་ཚར་དེ་ཡིན། ད་དེ་རིང་དེ་འོག་པོ་ན་ཞུ་བྱ་ཡིན། ད་ང་དང་དེ་ནས་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་རེ། ད་གཞུང་བོ་ལ་37་རྩིས་མཛད་དེ་ནོག་པ། ད་37་པོ་དེ་ནས་ནང་གི་དེ་ནས་དང་པོ་དེ་ག་ནས་འགོ་བཙུགས་སོང་ནོག་ཟེར་ན། ད་ས་མཆོད་བརྗོད་ཤོ་ལོ་ཀ་གཅིག་པོ་ནང་བརྩམ་པ་དམ་བཅའ་ཤོ་ལོ་ཀ་གཅིག་པོ་དེ་རྩིས་སེ་མེད་ནོག། ད་དེ་འོག་པོ་ན་ནི་དལ་འབྱོར་དོན་ཆེན་རྙེད་དཀའ་བ་བསམ་པ། འོ་དེ་ནས་དེ་ནས་འགོ་བཙུགས་སེ་དེ་ནས་མཇུག་ཚུགས་པ། ཨ་ནི་ཤོ་ལོ་ཀ་37་ཡོད་པ་སང་ཨ་ནི་37་མ་ཟེར། འོ་དེ་ཚོ་ཞུ་སེ་ནོག། ད་དེ་ནས་གཞུང་དངོས་བཤད་པ་ལ་དང་པོ་གཞུང་དངོས་བཤད་པ་ལ་འཇུག་པའི་དེ་ནས་ཐབས་ཚོགས་པ་ལ་དེ་ནས་དོན་ཚན་བདུན་ཙོགས་ཤིག་འོ་ད་ཕེ་མཛད་འདུག། གཞུང་ཁ་ཅིག་ན་ནི་དེ་འོག་པོ་ན་དེ་ནས་གཞུང་དངོས་གཞི་བཤད་ཅེས། དེ་ནས་ད་གཞུང་དངོས་ལ་འཇུག་པ་ལ་དོན་ཚན་བདུན་ཡོད་པའི་ནང་ནས་དེ་ནས་དང་པོ་དེ་ཅི་ནོག་ཟེར་ན། ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་བ་བསམ་པ་ཟེར། འོ་ད་དོ་དང་ས་ལག་ལེན་སོ་བདུན་མའི་ནང་། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། ཨ་ནི་བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉམས་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་དེ་ཚོ་གསུངས་སེ་ནོག། འོ་ད་དོ་ཅི་གསུངས་སེ་ནོག་ཟེར་ན། ད་དལ་འབྱོར་དོན་ཆེན་རྙེད་དཀའ་བ། དལ་འབྱོར་ཟེར་ན་ད་དག་ས་ང་དང་ཐོབ་མཁན་ནི་དེ་ནི་མི་ལུས་རིན་པོ་ཆེ་དེ་ཧ་ཅང་གི་དེ་ནི་རྩ་ཆེན་མོ། འོ་ད་དེ་ཚོ་ཅི་ཡིན་ནོག། དེ་ནང་དལ་བའི་རྟེན་ཡིན་ནོག། ད་དལ་བ་དལ་བ་ཟེར་ན་ང་དང་ཞག་དང་ན་དེ་ན་ད་དལ་མོ་ཡོད་ཟེར་ཆ་མེད་ན། འོ་དེ་ན་ཙོགས་ཟེར་ནོག། དེ་ང་དེའི་རྟེན་པོ་དེ་ནས་དག་ས་ལུས་རྟེན་པའི་ཀ་མི་ལུས་རིན་པོ་ཆེ་འདི་ཀ་ཨ་ནི་ཆོས་དེ་ཚོ་ཙམ་ཞིག་སོ་སོ་བཅོས་ནའང་བཅོ་ཐུབ་ཅེས་སི་དེ་ཚོ་རྟེན་ཅིག་ཡིན་པ་སང་དེ་ནི་དལ་བའི་རྟེན་ཡིན་ཟེར་ནོག། ད་ང་དང་མི་ཁོམ་པ་བརྒྱད་ཟེར་ནམ་རྒྱུན་གཅིག་ཞུ་ནོག་པ། མི་ཁོམ་པ་བརྒྱད་པོ་དེ་ཚོ་ཨ་སྐྱེས་ན་ད་ཁོ་སྡུག་བསྔལ་ལས་མནར་རེ་འདུག་ཅེས་ནང་དེ་ཚོ་ཨ་དེ་ནས་ཅིག་རྨོངས་སེ་འདུག་ཅེས་སེ་མེད་ནས་ཨ་ནི་ཆོས་བཅོ་ཅེས་ལ་ཁོ་ཁོམ་ཤ་མེད་པ་ནོག། ཆོས་བཅོ་ཉན་ཅེས་མེད་པ་ནོག། འོ་འདོན་པ་སང་དེ་འོང་ལ་མི་ཁོམ་པ་ཟེར། ད་མི་ཁོམ་པ་ལ་དེ་ནས་ཙམ་མི་སྐྱོ་ཟེར་ན་ད་མི་ཁོམ་པ་ལ་བརྒྱད་ཡོད་དེ་ནོག། མི་ཁོམ་པ་བརྒྱད་པོ་ཅི་ནོག་ཟེར་ན། དང་ས་ལྟུང་བཤགས་སྤྱི་བཤགས་ཟེར་རེད། དེ་ནས་ལྟུང་བཤགས་ན་ག་ཚོད་གྲངས་སུ་སྐྱོ་ཟེར་ན། དམྱལ་བ་སྐྱེ་བ། ཨ་ནི་དུད་འགྲོ་སྐྱེ་བ། ཨ་ནི་ཡི་དྭགས་སུ་སྐྱེ་བ། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ། ཀླ་ཀློར་སྐྱེ་བ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་གྱུར་པ། ལྟ་བ་ལོག་པར་འཛིན་པར་འགྱུར་བ་ཟེར། འོ་དེ་བརྒྱད་པོ་དེ་ལ་དེ་ནི་མི་ཁོམ་པ་བརྒྱད་ཟེར་ནོག། མི་ཁོམ་པའི་གནས་བརྒྱད། ད་དེའི་ནང་ནས་དེ་ནི་མི་མ་ཡིན་པའི་མི་ཁོམ་པ་བཞི་དང་མི་ཡིན་ན་ཡང་དེ་ནི་ཡང་མི་ཁོམ་པ་བཞི་ཟེར་རེད། འོ་དེ་བརྒྱད་པོ་ལ་མི་ཁོམ་པ་བརྒྱད་ཟེར། དཔེར་ན་ང་དང་དམྱལ་བའི་ནང་སྐྱེ་ན་སྡུག་བསྔལ་མ་ན་ཧ་ཅང་ཡང་མང་པོ་དེ་ནོག་པ། ད་དེ་ཡོད་པ་སང་དེ་ནི་ཆོས་བྱེད་ཅེས་ལ་ཁོ་བསམ་བློ་དང་འཁོར་ར་མེད་ནོག། བཅོ་ཉན་ཅེས་ས་མེད་པ་ནོག། འོ་དེ་ཡིན་པ་སང་དེ་ནི་ཨ་ནི་མི་ཁོམ་པ་ཡིན་ཟེར་ནོག། འོ་དེ་ན་ནང་བཞིན་དེ་ནི་ཡི་དྭགས་སྐྱེས་ན་ཁོ་རང་དེ་ནི་གྲོད་པ་ལྟོགས་སེ་སྐོམ་སེ། འོ་དེ་དེ་ནི་ཁར་ཇི་བཙལ་ཅེས་ནང་ཅི་དང་འཐུང་ཅེས་བཙལ་ཅེས་ཟེར་ན་དཔེ་ཡི་ལིང་བཏང་ཅེས་ཞིག་མེད་ནས་དེ་ནི་ཆོས་བཅོ་ཅེས་མ་ན་ཟུར་ཙམ་ཉན་མེད་ནོག། འོ་དེ་ཡིན་པ་སང་དེ་ནི་ཡི་དྭགས་པའང་དེ་ནི་མི་ཁོམ་པ་ཡིན་ཟེར་ནོག། འོ་དེ་ན་ནང་བཞིན་དུད་འགྲོ་དེ་ན་གླེན་ཞིང་ལྐུགས་པ། ནི་བསམ་བློ་བཏང་མ་ཤེས་མཁན། ཁོ་རང་གཅིག་གཅིག་ན་དེ་ནི་འདི་ཚོ་ཡང་ས་ཆ་ན། འོ་དེ་ཚོ་དེ་ནི་འཇིགས་སྣང་པའི་ནང་ངོ་དུའང་འགྲུལ་ལེན་འདུག་ཅེས་ན་ཁར་ཇི་བཙལ་ལེན་འདུག་ཅེས་ཟེར་མེད་ནས་ཅང་ཆོས་བཅོ་ཅེས་དེ་ཚོ་ཉན་ཅེས་མེད་པ་སང་དུད་འགྲོ་ལ་སྐྱེས་ན་ཡང་མི་ཁོམ་པ་སྐྱེ་ས་ནོག། འོ་ད་དེ་ན་ནང་བཞིན་མི་མ་ཡིན་པའི་མི་ཁོམ་པ་གསུམ་སོང་ཚར་ལེ། བཞི་པ་དེ་ལྷ་ཚེ་རིང་པོ་ཟེར་རེད། འོ་ད་མདོ་ལས་ནང་དེ་ནི་ཡང་ལྷ་ཚེ་རིང་པོ་ཟེར་ག་ན་ཞིག་ཀྱང་འོ་ད་དེ་ནང་སྐྱེས་ན་ཡང་ཨི་ཟོ་སྡུག་བཏང་ཅེས་ཞིག་མེད་ན་ཡང་ཆོས་བཅོ་ཅེས་བསམ་བློ་འདི་ཚོ་ཅང་འཁོར་ཐུབ་མེད་ནོག། འོ་དེ་ཡིན་པ་སང་ད་ས་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ལྷ་ཚེ་རིང་པོ་བཞི་པོ་དེ་མི་མ་ཡིན་པའི་དེ་ནི་མི་ཁོམ་པའི་གནས། འོ་ད་དེ་འོང་ལ་སྐྱེས་ན་ཡང་ཆོས་བཅོ་ཅེས་བསམ་བློ་ཁོ་རང་འཁོར་ཐུབ་མེད་ནོག། འོ་དེ་ཚོ་ཅང་ད་དེ་ནི་མི་ལ་སྐྱེས་ན་ཡང་ང་དང་དེ་ནི་ཡུལ་མཐའ་འཁོབ། ཡུལ་མཐའ་འཁོབ་ཟེར་ན། ཆོས་མེད་སའི་ཡུལ། ད་དཔེ་ཆ་ཁ་ཅིག་ན་ཅི་གསུངས་སུ་ཀྱོག་ཟེར་ན། ཨ་ནི་ཅི་ཟེར་ཆོག། འཁོར་རྣམ་བཞི་མེད་སའི་ཡུལ་གསུངས་སུ་ཀྱོག། འཁོར་རྣམ་བཞི་ཞུ་ན། ད་འཁོར་རྣམ་བཞི་དེ་ལ་ཨ་ནི་དགེ་ཚུལ་ཕ་མ་གཉིས། ཨ་ནི་དགེ་སློང་ཕ་མ་གཉིས། འོ་དེ་ཚོ་འཁོར་རྣམ་བཞི་བགྲང་སྟངས་གཅིག་དང་། ཡང་དགེ་བསྙེན་ཕ་མ་གཉིས། ཨ་ནི་དགེ་སློང་ཕ་མ་གཉིས་ཟེར། འོ་དེ་བཞི་པོ་དེ་ལ་དེ་ནི་འཁོར་རྣམ་བཞི་ཞུ་ནོག། འོ་དེ་སྔོན་ཡོད་ཚད་ཡུལ་བོ་ལ་ཡུལ་དབུས། མདོ་མེད་ཚད་ཡུལ་བོ་ལ་དེ་ནི་ཡུལ་མཐའ་འཁོབ་ཟེར། དོན་དག་རྡོག་རྡོག་ཆོས་མེད་ཚད་ཡུལ་ཅིག་ཡ་སྐྱེས་ན་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེས་ཟེར་ནོག། ཁོ་མི་ཡ་སྐྱེས་ནའང་དེ་ཙམ་ཕན་མ་ཐོགས་ས་ནོག། འོ་དོའང་མི་ཁོམ་པ་ནོག། འོ་དེ་ན་ནང་བཞིན་དེ་ནི་ཀླ་ཀློར། ཀླ་ཀློར་ཟེར་ན། ད་ང་དང་ཡང་ཆོས་ལུགས་གཞན་དག་མི་ནི་མེད་ཚད་དེ་ཚོ་ཡུལ་ཅིག་སྐྱེས་ན། ང་དང་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་མ་ཁོ་ཐོས་ཤེས་ཁོ་རང་མི་སྐྱོག་པ། ཐོས་ཤེས་མེད་ན་བསམ་བློ་བཏང་བྱ་ནང་སྒོམ་བྱ་དུ་ཡོང་བྱ་ཡོད་མི་སྐྱོག་པ། འོ་དོའང་དེ་ནི་ཡང་མི་ཁོམ་པའི་གནས་གྱུར་ནོག། ཀླ་ཀློར་སྐྱེ་བ་ཟེར། འོ་དེ་ན་ནང་བཞིན་ང་དང་ཡང་ཡུལ་དབུས་སུ་སྐྱེས་ན་ཡང་ཨ་ནི་སོ་སོ་དེ་ནི་ཅིག་དབང་པོ་མ་ཚང་མཁན། རྣམ་ཅོག་དགུ་ཅི་ཙོགས་ཤིག་མིག་ཞར་ར་ཙོགས་ཤིག་ཡང་དེ་ཚོ་ཅིག་སྐྱེས་ན་ཡང་ཆོས་ཆོས་ཉན་བྱ་དཀགས་པོ་ནོག་པ། ཅི་དང་དབང་པོ་མ་ཚང་བ་སྐྱེས་པ་སང་། འོ་ད་དོའང་དེ་ནི་ཡང་མི་ཁོམ་པ་ཅིག་ཡིན་ནོག། ཨ་ནི་ཡང་དབང་པོ་དེ་ཚོ་ཚང་ཟེར་ན་དེ་ནི་སོ་སོ་ལྟ་བ་ལོག་པ། སྐྱབས་གནས་དཀོན་མཆོག་གསུམ་ཟེར་མཁན་ཅིག་མེད་ཀྱོག། ལས་རྒྱུ་འབྲས་ཟེར་མཁན་ཅིག་མ་ནི་མེད་ཀྱོག། སྐྱེ་བ་སྔ་ཕྱི་ཟེར་མཁན་ནི་མ་ནི་མེད་ཀྱོག་བསམ་ཟེར། ད་དང་དེ་རིང་ཚན་རིག་པ་ནང་བཞིན་དེ་ཟུག་ཅིག་ཟེར་ན། དོའང་དེ་ནི་ང་དེ་ནང་པ་སངས་རྒྱས་པ་ནང་བཞིན་བཅོས་ན་ཨ་ནི་ལྟ་བ་ལོག་པ་འཛིན་པ་གྱུར་ར་སོང་ཟེར་ནོག། མི་ཁོམ་པ་སོང་ཟེར་ནོག། འོ་དེ་ཡིན་པ་སང་། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་དང་ཀླ་ཀློར་སྐྱེ་བ་དང་དབང་པོ་མ་ཚང་བར་གྱུར་བ་དང་ལྟ་བ་ལོག་པ་འཛིན་པ་དེ་མིའི་མི་ཁོམ་པ་བཞི་ཟེར། མིའི་སྐྱེས་ན་མི་ཁོམ་པ། འོ་ད་དེར་བརྒྱད་པོ་དེ་ལ་མི་ཁོམ་པའི་གནས། འོ་དེ་ང་ཏིའི་ལུས་པོ་དག་སེ་ང་ཏིའི་ལུས་པོ་ཡིན་ན། སྐྱེ་བ་སྔ་མ་ལས་བཟང་པོ་བསགས་སེ་མི་ལུས་རིན་པོ་ཆེ་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་ནང་མཇལ། ཨ་ནི་དགེ་བའི་བཤེས་གཉེན་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་དང་དེ་ནི་དགེ་བའི་བཤེས་གཉེན་མང་པོ་ཅིག་དང་ཕྲད་དེ་དེ་ཚོའི་རྟེན་ཁྱད་པར་ཅན་ཡིན་པ་སོང་ཙང་ཨ་ནི་དལ་བའི་རྟེན་ཟེར། འོ་ད་ཆོས་ཆོས་ཅན་ལ་དེ་ནི་དལ་མོ་ཡོད་མཁན་ནི་རྟེན་པོ་ཡིན་པ་སང་དལ་ཟེར་ནོག། དལ་ཟེར་མཁན་པོ་དོན་ནོག། ད་དེ་ནི་འབྱོར་ཟེར་མཁན་པོ་ལ། ཨ་ནི་ད་ལམ་རིམ་ཆེན་མོ་ལ་ཅི་གསུངས་འདུག་ཟེར་ན། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། འོ་ད་རང་འབྱོར་ལྔ་དེ་ཅི་ནོག་ཟེར་ན། ཨ་ནི་མི་གཉིས་དབུལ་སྐྱེས། ཨ་ནི་དབང་པོ་ཚང་། ཨ་ནི་ལས་མཐའ་མ་ལོག་གནས་ལ་དད་ཟེར། འོ་ད་འདི་ནི་མི་སྐྱེས་ན་ཨ་ནི་གཅིག་ཡིན་ནོག། ཨ་ནི་ཡུལ་དབུས་སུ་སྐྱེས་པ། དེ་ནང་བཞིན་དེ་ནི་དབང་པོ་ཚང་བ། ཨ་ནི་ལས་མཐའ་མ་ལོག་པ་གནས་ལ་དད་ཟེར། འོ་དེ་ཚོ་གཅིག། ད་དེ་ནི་རང་འབྱོར་ལྔ་དེ་ལ་ནི་མི་སྐྱེས་པ་ཟེར། འོ་མི་སྐྱེས་ཅེས་པོ། འདི་ག་ལ་ནི་ཡུལ་དབུས་སུ་སྐྱེས་པ། དབུལ་སྐྱེས་ཟེར་ན་ཡུལ་དབུས་སུ་སྐྱེས་པ། ཨ་ནི་དབང་པོ་ཚང་བ། འོ་དེ་ཚོ་གཅིག། འདི་ག་ལ་ནི་ལས་མཐའ་མ་ལོག་པ། ལས་མཐའ་མ་ལོག་པ་ཟེར་ན་མཚམས་མེད་བྱས་པ་མ་ཡིན་པ་དེ་ཚོ་བྱས་སྐྱེས་ཅེས་ཤིག། ཨ་ནི་གནས་ལ་དད་ཟེར་ན། ཨ་ནི་ང་དང་དགེ་བ་དགེ་སྦྱོར་བཅོ་བྱ་ལ་དེ་ཚོ་དད་པ་གང་ཅིག། འོ་དེ་ལྔ་པོ་དེ་ལ་རང་འབྱོར་ལྔ་ཟེར། མི་སྐྱེས་པ། ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། གནས་ལ་མ་ལོག་པ། ཨ་ནི་ལས་མཐའ་མ་ལོག་པ་གནས་ལ་དད་པ་ཟེར། དེ་ལྔ་དེ་རང་འབྱོར་ལྔ། དེ་ལྔ་པོ་ལ་རང་འབྱོར་ལྔ་ཅི་བ་ཞུ་ཟེར་ནོག་ཟེར་ན། ང་དང་སོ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 འི་རྒྱུད་ལ་སོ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 འི་རྒྱུད་ལ་སྐྱེ་ཅེས་ཡིན་པ་དང་རང་འབྱོར་ལྔ་ཟེར། ད་དེ་ན་ནང་བཞིན་སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེ་རྗེས་འཇུག། ཨ་ནི་གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར། དེ་ལྔ་པོ་དེ་ལ་གཞན་འབྱོར་ལྔ་ཟེར། སངས་རྒྱས་བྱོན་པའི་དུས་ཤིག་ཨ་ནི་ང་དང་སྐྱེ་ཅེས། ད་དཔེར་ན་བསྐལ་པ་འདི་ལ་ཡིན་ན་སངས་རྒྱས་སྟོང་གཅིག་ལྷག་ཅིག་བྱོན་ན་ནོག། དེའི་ནང་ན་དག་ས་དེ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་ཕེབས་སེ་དེའི་བསྟན་པ་གནས་པའི་དུས་ཤིག་སྐྱེས་པ་སང་དོའང་ཚང་ཟེར་ནོག། སངས་རྒྱས་བྱོན་དང་ཟེར། ནི་དམ་ཆོས་སྟོན་ཟེར་ན་ཆོས་སྟོན་པའི་དེ་ནི་བླ་མ་དགེ་བའི་བཤེས་གཉེན་ཅིག་ཡོད་པའི་དུས་ཤིག་སྐྱེས་པ་སང་ཨ་ནི་དམ་ཆོས་སྟོན་ཟེར་དོའང་ཚང་ཟེར་ནོག། གཉིས་པ་དེ་ནོག། བསྟན་པ་གནས་པ་ཟེར་ན། འོ་ད་སངས་རྒྱས་ཀྱི་བསྟན་པ་གནས་པའི་དུས་ཤིག་སྐྱེ་ཅེས་ཤིག་དོའང་སྐྱེ་ཟེར་ནོག། ད་སངས་རྒྱས་ཀྱི་བསྟན་པ་ཞུ་ན། མངོན་པ་མཛོད་འདི་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར། འོ་ད་ལུང་གི་བསྟན་པ་ནང་རྟོགས་པའི་བསྟན་པ། འོ་དེ་གཉིས་ཀ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་ཞུ་ནོག། འོ་ད་དེ་ཡོད་པའི་སྐབས་ཤིག་ང་དང་སྐྱེས་པ་དང་བསྟན་པ་གནས་པ་ཟེར་དོའང་འགྲིག་ཟེར་ནོག། ཨ་ནི་རྗེས་འཇུག་བཅས་ཟེར་ན་དེའི་རྗེས་འཇུག་ངོ་ནི་རྗེས་སུ་འཇུག་ཐུབ་བྱའི་དུས་ཤིག་སྐྱེས་པ་དང་དོའང་དེ་ནི་ཚང་ཟེར་ནོག། ཨ་ནི་གཞན་དེ་ནི་སྙིང་རྗེ་ཡོད་པ་ངོ་ནི་སོ་སོ་དེ་ནི་ཅིག་ཅི་དགོས་ནའང་སྙིང་རྗེ་ཡོད་སྒོ་ནས་ཅི་དགོས་ནའང་དེ་ངོ་ནི་དེ་ནི་ཅིག་ཐོབ་བྱ་ཟེར་དེ་ནི་དུས་ཤིག་སྐྱེས་པ་སང་། ཨ་ནི་གཞན་གྱི་སྙིང་བརྩེ་བ་ཟེར་མཁན་པོའང་ཚང་ཟེར་ནོག། འོ་ད་དེར་ལྔ་པོ་དེ་ལ་དེ་ནི་གཞན་འབྱོར་ལྔ་ཟེར་ནོག། ད་དེར་ལྔ་པོ་དེ་སོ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 ་ཐོབ་བྱ་ཞིག་མ་ཡིན་པ་གཞན་དག་ལ་བརྟེན་ནས་ཐོབ་དགོས་བྱ་ཞིག་ཡིན་པ་སང་ཨ་ནི་གཞན་འབྱོར་ལྔ་ཟེར། འོ་ད་དེ་འདྲ་བའི་དེ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ་པོ་དེ་ལ་ཨ་ནི་སྦྱོར་བ་བཅུ་ཟེར་ནོག། དེ་དང་ད་ཅི་ང་དང་ལག་ལེན་སོ་བདུན་མའི་ནང་དལ་འབྱོར་ཟེར་མིན་ལ་དལ་ཟེར་ན་དལ་བའི་རྟེན། དེ་ནས་དག་ས་ང་དེའི་ལུས་པོ་དེ་དལ་བའི་རྟེན། དེ་ནས་འབྱོར་བ་བཅུ་ཚང་མཁན་ནི་རྟེན། འོ་དེ་ཚོ་ཅང་ནོ་དོ་སང་ཙང་དལ་འབྱོར་ཟེར་ནོ། དལ་བའི་རྟེན། ཨ་ནི་འབྱོར་བའི་རྟེན། ད་དལ་འབྱོར་གྲུ་ཆེན་ཟེར་ན། ད་གྲུ་ཟེར་ན་ང་དང་ཆུ་ཀིས་ཏི་ཆེན་མོ་དེ་ཚོ་ཡོད་མེད་ན་འོ་དོ་ལ་ཟེར་རེ་ནོ་གྲུ་ཆེན། ད་ང་དང་དེ་ནས་རྒྱ་མཚོའི་ཕ་རོལ་ཏུ་ཆ་ལ། ཨ་ནི་གྲུ་ཆེན་མོ་ལ་བརྟེན་ནས་ཨ་ནི་རྒྱ་མཚོའི་ཕ་རོལ་ཏུ་ཆ་འོ་ས་ནོ་པ། ད་དུ་སྔོན་མའི་སྐབས་སུ་ཡིན་ནོ་ས་ནོ། ད་དཔེ་དེ་ཡང་བྱས་ཙང་གྲུ་ཆེན་མོ་ལ་བརྟེན་ནས་རྒྱ་མཚོའི་ཕ་རོལ་ཏུ་ཆ་འོ་ས་ནོ། འོ་ད་དེ་ན་ནང་བཞིན་ང་དང་ཨ་ནི་ཚེ་འདི་ལ་དེ་ནས་སྐྱིད་པོ་ཡོང་ན་ཡང་ཚེ་འདི་གི་དེ་ནས་ལུས་རྟེན་བཟང་པོ་འདི་ལ་བརྟེན་ནས་དེ་ནས་སྐྱིད་པོ་ཡོང་དགོས་ས་ནོ། སྐྱེ་བ་ཕྱི་མ་དེ་ནས་མངོན་མཐོ་ལྷ་མིའི་གོ་འཕང་འདི་ཐོབ་དགོས་ན་ཡང་ལུས་རྟེན་འདི་ལ་བརྟེན་ནས་དེ་ནས་ཐོབ་དགོས་ས་ནོ། ཨ་ནི་ཐར་པའི་གོ་འཕང་ཐོབ་ནའང་ལུས་རྟེན་འདི་ལ་བརྟེན་ནས་ཐོབ་དགོས་ས་ནོ། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ནའང་འདྲ། སངས་རྒྱས་ཀྱི་གོ་འཕང་ཐོབ་ནའང་ལུས་རྟེན་འདི་ལ་བརྟེན་ནས་ཐོབ་དགོས་པ་སོང་། ཨ་ནི་ལུས་རྟེན་འདི་དེ་ནས་གྲུ་ཆེན་པོ་ནང་བཞིན་ཡིན་ཟེར་ནོ། འོ་ད་ཆུ་ཀིས་ཏི་ཆེན་མོ་དེ་ཚོ་ནང་བཞིན་ཡིན་ཟེར་ནོ། ད་དེ་འདྲ་བའི་ཨ་ནི་ལུས་རྟེན་པོ་དེ་ནི་ཐོབ་བྱ་ལ་སླ་མོ་ཡོད་ཀྱོག་ཟེར་ན་ཐོབ་བྱ་ལ་སླ་མོ་མ་ནི་མེད་ཀྱོག་ཟེར་ནོ། ཧ་ཅང་གི་དེ་ནི་དཀགས་པོ། དེ་དང་། དལ་འབྱོར་གྲུ་ཆེན་རྙེད་དཀའ་ཟེར་དོ། རྙེད་ཟེར་ན་ཐོབ་བྱ་ལ་ཟེར་ནོ། དཀའ་ཟེར་ན་དཀགས་པོ་ཟེར་ནོ། རྙེད་བྱ་སོ་མ་ནི་དཀགས་པོ་ནོ་ཟེར་ནོ། ཧ་ཅང་གི་དཀགས་པོ། འོ་དེ་ནོ། ད་དོ། ཡིན་ན་གཅིག་པོ་ཚ་མེད་ན་ང་དང་ནམ་རྒྱུན་ན་ཅི་ཟེར་ཆོག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་དེ་ནི་སྤྱོད་འཇུག་ནང་ལ་འོ་ཅི་གསུངས་སུ་ཡོང་ཟེར་ན། སྤྱོད་འཇུག་མགོ་ཁུར་ག་འདུག་བ་ལས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་ཟེར། དལ་བ་དང་འབྱོར་བའི་རྟེན་འདི་རྙེད་བྱ་བ་ཧ་ཅང་ཡང་དེ་ནི་དཀགས་པོ་ནོ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་ན། ད་སྐྱེས་བུ་གཅིག་གིས་དེ་ནི་དོན་དག་འགྲུབ་པ་ལ། ཨ་ནི་དལ་བའི་རྟེན་འདི་ཐོབ་དགོས་ཤ་ནོ། འདི་ཐོབ་བྱ་བ་ཧ་ཅང་དཀགས་པོ་ནོ། ད་དག་ས་ཐོབ་ཚར་རེ་ན། འདི་ག་ཅི་སྐྱོན་མཚམས་ནའང་དེ་ནི་སྐྱོ་ཉན་ན་ནོ། འདི་སྒྲུབ་དགོས་ས་ནོ། མ་གཏོགས་དེ་ནི་སྟིང་ན་ང་དང་སྐྱོན་མཚམས་ཟེར་དེ་ནི་སྟིང་ན་ཡིན་ན་ནང་བཞིན་མི་ལུས་འདི་ཐོབ་བྱ་བ་ཧ་ཅང་དཀགས་པོ་ནོ་ཟེར། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ན་འདི་ཚོ་གསུངས་ས་ནོ། འོ་ད་འདི་ཚོ་གསུངས་འདུག་ལེ། སྤྱོད་འཇུག་ན། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བ་ག་ལ་འགྱུར་ཟེར། འོ་སྟིང་ན་ཡི་ཚོ་ཐོབ་བྱ་དཀགས་པོ་ནོ་ཟེར། འོ་དེ་ན་ནང་བཞིན་ཡང་སྤྱོད་འཇུག་གི་ལེའུ་བདུན་པའི་ནང་། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལ་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཟེར། འོ་ད་ང་དང་དག་སའི་མི་ལུས་པོ་དེ་ད་ཅི་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ཞུ་བ་ནང་བཞིན་གྲུ་ནང་བཞིན་ནོ་ཟེར། ཆུ་ཀིས་ཏི་ནང་བཞིན། འོ་ད་གྲུ་ལ་བརྟེན་ནས་ང་དང་རྒྱ་མཚོའི་ཕ་རོལ་ཏུ་ཆ་དགོས་པ་ནང་བཞིན་དག་སའི་མི་ཡི་ལུས་རྟེན་པོ་ལ་བརྟེན་ནས་དེ་ནི་སྡུག་བསྔལ་པོ་ལ་སྒྲོལ་དགོས་ས་ནོ་ཟེར། འོ་དེ་ཚོ་དེ་ནི་གྲུ་ནང་བཞིན་གྱི་དེ་ནི་དག་སའི་ལུས་རྟེན་པོ་ཐོབ་བྱ་ཧ་ཅང་དཀགས་པོ། འོ་ད་འདི་ཚོ་དག་ས་རྨོངས་སེ་མ་འདུག་བ། དག་ས་ང་དང་གོ་སྐབས་ཡོད་ཟེར་ན་ད་འདི་ག་ཅི་བཅོས་ནའང་དེ་ནི་བཅོ་དགོས་ས་ནོ་ཟེར། འོ་ད་སྤྱོད་འཇུག་གི་ནང་འདི་ཚོ་གསུངས་ས་ནོ། འོ་ད་དེ་ན་ནང་བཞིན། ད་ནམ་རྒྱུན་འདི་ནས་ཅི་ཟེར་ཆོག་ད་ལམ་རིམ་མི་གཞུང་མང་པོའི་ནང་འདི་ཚོ་གསུངས་སོ་ཀྱང་པ། འོ་ད་དེ་ན་ནང་བཞིན་དག་ས་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་བྱས་ཙང་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་ན་རྙེད་དཀའ་བ། འོ་ད་དེ་ཐོབ་པའི་དེ་ནས་དུས་པོ་ལ། ཨ་ནི་ད་སྙིང་པོ་ལེན་དགོས་ས་ནོ་སོང་། ད་དོན་དག་ངོ་མ་ཅི་བཅོ་དགོས་ཤ་ཡིན་ནང་དོ་སྒྲུབ་དགོས་ས་ནོ། དོ་མིན་པ་ཡི་བཟོ་བ་དེ་ནས་དུས་ཚོད་པོ་མགོ་ལ་བཏང་སེ་བཟོ་བ་བོར་བཏང་སེ། དེ་ནང་ན་དེ་ནས་སྡིག་པ་བསགས་སེ་འདུག་ཅེས། སྡིག་པ་མ་བསགས་ན་ཡི་བཟོ་ཡང་ཡོང་ཞུ་འདུག་ན་ཧ་ཅང་གི་དེ་ནས་ཕམ་པོ་ནང་། ཨ་ནི་དུས་ཚོད་ཚང་མ་མགོ་ལ་སོང་ས་ནོ་ཟེར། འོ་དོ་སོང་ས་ནོ། ད་ཡིན་ན་བརྗོད་ན་ད་དག་ས། ཅི་ཟེར་ཆོག་ད་བྱང་ཆུབ་སེམས་དཔའི་ལག་ལེན་ནི་སྐོར་ཡིན་པ་སང་། བྱས་ཙང་ད་སྙིང་པོ་ག་ཟུག་ལེན་དགོས་ས་ནོ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ཟེར་དེ་ནི་ཐབས་ལ་འབད་རྩོལ་བཅོ་དགོས་ས་ནོ་ཟེར་དོ་གསུངས་ས་ནོ། བདག་གཞན་འཁོར་བའི་མཚོ་ལ་བསྒྲལ་བྱའི་ཕྱིར་ཟེར་ན། སོ་སོ་ཡིན་ན་འཁོར་བ་ལ་བསྒྲལ་བྱ་ཟེར་ཐབས་བཅོ་དགོས་ས་ནོ། གཞན་སེམས་ཅན་ཐམས་ཅད་ཡིན་ན་ཡང་འཁོར་བ་ལ་བསྒྲལ་བྱ་ཟེར་ཐབས་བཅོ་དགོས་ས་ནོ། བྱས་ཙང་བདག་གཞན་འཁོར་བ་དེ་དེ་ནི་མཚོ་ནང་བཞིན་དཔེ་བཞག་ཟེར། ང་ཚོ་རྒྱ་མཚོ་ནང་བཞིན། ད་རྒྱ་མཚོའི་ནང་ཡིན་ན། ད་བས། སེམས་ཅན་དེ་ནི་ད་ཅི་ཟེར་ཆོག་ད་དེ་བཙོག་པོ་ཚང་མ་འདི་ཡང་སྣ་ཟེར་དོ་ནོ། ང་དང་རྒྱ་མཚོ་ཙོགས་ཤིག་སླེབས་ན་དེ་ནི་ཅིག་ཆུ་སྲིན་ན་དེ་ཟ་བྱ་ཟེར་དོ་འཇིགས་སྣང་ཚོ་མང་པོ་ཡོད་དོ་ནོ་པ། འོ་དེ་ན་ན་ཡང་འཁོར་བ་འདི་ལ་ཡང་དེ་ནི་ཅིག་འོ་དེ་ན་ན་རྒྱ་མཚོ་ཙོགས་ཡིན་ཟེར་ནོ། འོ་ད་དེ་འདྲ་ཡོད་དེ་ནི་མཚོ་བཙོག་པ་ལ་སྒྲོལ་བ་ལ་ད་ཅི་ཡི་གྲུ་གཟིངས་ལ་བརྟེན་ནས་མཚོའི་ཕ་རོལ་ཏུ་ཆ་དགོས་པ་ནང་བཞིན། འོ་དག་ས་ང་དེ་དེ་ནི་ལུས་རྟེན་པོ་ལ་བརྟེན་ནས། ཨ་ནི་སོ་སོའི་དོན་དག་ཡིན་ནའང་འདྲ། ཨ་ནི་གཞན་གྱི་དོན་དག་དེ་ནི་བཅོ་དགོས་ས་ནོ་སོང་། བདག་གཞན་འཁོར་བའི་མཚོ་ལ་བསྒྲལ་བྱའི་ཕྱིར་ཟེར་ན། འཁོར་བའི་སྡུག་བསྔལ་ལ་བསྒྲལ་བྱ་ཟེར་བས་ད་ཅི་བཅོ་དགོས་ཤ་ཡོད་ན། ཨ་ནི་བཅོ་དགོས་ས་ནོ་སོང་། དོའང་དེ་ནི་ཉིན་དང་མཚན་དུ་ཟེར་དོ། ད་ང་དང་ན་མང་ཆེ་ཉི་མ་མེད་ན་མཚན་ལ་དུ་བཅོ་ཐུབ་མེད་ནོག་པ། ད་བྱུང་ན་ནི་ཁོ་ཉིན་མཚན་མེད་པ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་བྱ་ཟེར་བས་དེ་ནི་བརྩོན་བྱ། འོ་དོ་མ་ཉན་ན་དེ་ནི་ཉི་མ་ལ། ཙམ་ཐུབ་ཅི་ཐུབ་ཀྱིས་དེ་ནས་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་ཆེད་དུ་དེ་ཚོ་མཚོན་ཆ་དུ་སྤྱོད་དགོས་ས་ནོ་ཟེར། འོ་དོ་གསུངས་ས་ནོ། འོ་ད་དོ་ནོ་ཉིན་མཚན་ཨ་ཀ་ད་ཉིན་དང་མཚན་དུ་དབྱེ་བ་མེད་པ་ནི་ཟེར་ན་ཉིན་མཚན་མེད་པ་དེ་ནི། འོ་ད་དག་ས་ང་དང་དལ་བའི་རྟེན་འདི་ལ་སྙིང་པོ་ལེན་ཅེས། ད་སྙིང་པོ་དེ་ནི་དག་ས་བྱང་ཆུབ་སེམས་དཔའ་བྱས་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་ཅེས་སི་ཕི་ཡ་དེ་ནི་འབད་བརྩོན་བཅོ་དགོས་ས་ནོ། དེ་འབད་བརྩོན་དགོས་ས་ནོ་ཟེར། འོ་དོའང་དེ་ནི་སེམས་གཡེལ་བ་མེད་པ་དེ་ནི་སེམས་ཨི་ཟོ་ཡང་སེམས་མ་འདུ་བ། ཨ་ནི་བས། དོན་དག་ཅི་བཅོ་དགོས་ཤ་ཡིན་ན་འོ་དེ་ག་དེ་ནི་བརྩོན་དགོས་ས་ནོ་ཟེར་དོ་གསུངས་ས་ནོ། ད་ཨང་དང་པོ་དེ་ན་ནོ། སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ནི་སངས་རྒྱས་ཐོབ་པའི་རྒྱུ་ལ་བརྩོན་ན། ད་དལ་བའི་རྟེན་ལ་སྙིང་པོ་ལོན་ཅེས་མ་ན་ད་དྲག་ཤོས་ཚོགས་པོ་དེ་ན་ནོ། ད་དེ་ཟུག་མ་ཉན་ན། ཨ་ནི་སོ་སོ་དེ་ནི་འཁོར་བ་ལ་གནས་སེ་འདུག་ཨ་ནི་འཁོར་བ་ལ་གནས་ན་སྡུག་བསྔལ་ཅིག་མེད་ནི། ཨ་ནི་བདེ་བ་ཅིག་ནི་མ་ན་མི་ནུག་ད་འཁོར་བའི་གནས་མཐོ་ཤོས་པོ་དེ་ནི་སྲིད་རྩེ་ནོ། ཨ་ནི་དམའ་ཤོས་པོ་དེ་ནི་དམྱལ་བ་མནར་མེད་ཟེར་མཁན་པོ། འོ་ད་དེ་ཚང་མ་ག་རུ་སྐྱེས་ན་དེ་ནི་སྡུག་བསྔལ་ཅིག་མེད་ནི་གཏན་དུ་བདེ་བ་ཅིག་མ་ན་མི་ནུག་ད་གཏན་དུ་བདེ་བ་ཐོབ་པ་ལ་སོ་སོ་དེ་ནི་འཁོར་བ་ལ་ཐར་རེ་ཐར་པའི་གོ་འཕང་ཐོབ་དགོས་འདུག་བསམ་སྟེ་དེ་ཚོ་བ་བརྩོན་ན་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པ་འགྱུར་རེ་ནོག་ཡང་དོ་མ་ཉན་གང་ཅིག་ཡོད་ན། ད་སྐྱེ་བ་ཕྱི་མ་དེ་ནི་ངན་སོང་སྡུག་བསྔལ་ལ་སོ་སོ་འཇིགས་སེ། ད་ངན་སོང་སྐྱེས་ན་སྡུག་བསྔལ་དེ་ཚོ་མང་པོ་མྱོང་དགོས་ཤེས་འདུག་ཨ་ནི་སྐྱེ་བ་ཕྱི་མ་དེ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས་འདུག་བསམ་སྟེ་དེའི་ཕི་ཡ་དེ་ནི་འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་སྲུངས་སེ། ཨ་ནི་དགེ་བ་དགེ་སྦྱོར་དེ་ཚོ་རྣམ་དག་ཅིག་བཅོ་ཅེས། འོ་དོ་བཅོ་ན་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པ་འགྱུར་རེ་ནོག་ད་ཆོས་བཅོ་མཁན་ཅིག་ཡིན་ན་འོ་ད་འདི་ཚོ་ཅིག་དགོས་ཟེར་ནོག་ཡང་ན། ཅི་ཟེར་ཆོག་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཅེས་སི་ཕི་ཡ་དེ་ནི་ཆོས་ཉམས་ལེན་བཅོ་ཅེས། དེ་མིན་ན་དེ་ནི་སོ་སོ་དེ་ནི་འཁོར་བ་ལ་ཐར་པའི་ཆེད་དུ་དེ་ནི་ཡང་ཅིག་ཆོས་ཉམས་ལེན་བཅོ་ཅེས། དེ་ནས་ད་སོ་སོ་གཅིག་པོ་མ་ཡིན་པར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དེ་ནས་ཨ་ནི་སེམས་བསྐྱེད་བྱ་སྦྱིན་པ་བཏང་བྱ་ཚུལ་ཁྲིམས་སྲུང་བཟོད་པ་སྒོམ་པ་འོ་དེ་ཚོ་བཅོ་ན་ནི་ཨང་དང་པོ་རང་ནོག་འོ་ད་དེ་ཚང་མ་དེ་ནི་ད་དལ་བའི་རྟེན་ལ་དེ་ནི་སྙིང་པོ་ལོན་པ་འོ་དེ་ཚོ་བྱས་ནོག་ད་དེ་ཚོ་མ་ཡིན་ན་ཡང་ཁོ་ང་དང་ཚེ་འདི་ག་ཡིན་ནའང་དེ་ནི་ང་དང་མི་ལུས་ཅིག་ཐོབ་པ་དང་ཚེ་འདི་ནས་ག་དེ་ནི་ང་དང་མཐའ་མཇུག་པ་ལ་སྐྱིད་པོ་ཡོང་བ་ལ་ཁོ་ཆུང་ཙེ་ཙ་ན། ཁོ་སོ་སོ་དེ་ནས་ཅི་ཟེར་ཆོག་ད་ཁྲིམས་ཡག་པོ་སྲུང་། དེ་ནང་ནས་སློབ་སྦྱོང་རྒྱལ་ལ་བཅོ་དགོས་ཤེས་དོན་ཁག་ཅན་ནས་ནོག་པ། འོ་དོ་མེད་ན་དེ་ནས་སོ་སོ་ཆུང་ཙེ་ཙ་ན། ཁོ་སོ་སོ་དེ་ནས་ཕ་མ་ཡོད་དེ་ནོག་སོ་སོ་དེ་ནས་གཟུགས་པོ་ཚ་ཚ་རྒྱལ་ལ་སྐབས་སུ་དེ་ནས་སློབ་སྦྱོང་མ་བཅོ་དེ་ནས་འདྲ་མི་འདྲ་བཅོས་འདུག་ཟེར་དུས་ཚོད་དུས་ཚོད་སྒོ་ལ་དང་དུ་གཏོང་ན་བཅོས་ན། སྟེང་ན་ཆེན་མོ་སོང་ཙང་དེ་དཀའ་ངལ་མང་པོ་འཕྲད་ཆ་པ་ད་ང་དང་དེ་རིང་མཐོང་དང་མཐོང་བཞིན་པ་ནོག་པ། འོ་དོ་ཡིན་པ་སང་དེ་ནས་ད་ང་དང་ཆོས་ཀྱི་ཐོག་ན་བཤད་ན་འོ་ད་དག་སའི་མི་ལུས་རིན་པོ་ཆེ་ཐོབ་པའི་དུས་སུ་དེ་ནས་ང་དང་དེ་ནས་དལ་བའི་རྟེན་ལ་སྙིང་པོ་ལོན་པ་དུ་བཅོ་དགོས་ས་ནོག་ཟེར། འོ་ད་དོ་ལྟ་ནས་ནོག་ད་དོ་ཡང་དེ་ནས་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་སེ་མིན་ནོག་ལེ། ཉན་ཟེར་ན་ད་ཁོ་ད་ཡི་ཟོ་བ་དེ་ནས་ང་དང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར། ཁོ་སྨོན་ལམ་གཅིག་པོ་བཏབ་སེ་འགྲིག་ཆ་མེད་ཀྱོག་པ། ད་སངས་རྒྱས་ཐོབ་ཅེས་སི་ཐབས་པོ་ལ་སངས་རྒྱས་སི་དེ་ནི་བཀའ་འགྱུར་ནང་ད་པཎྜི་ཏ་ངོ་ནས་བསྟན་འགྱུར་དེ་ནི་ང་དེ་བོད་ཀྱི་མཁས་པ་ངོ་ནས་དེ་ནི་ད་གཞུང་འདི་ཚོ་མང་པོ་གསུངས་སེ་ཀྱོག་འོ་ད་དེ་ངོ་ཐོག་མ་དེ་ནི་ཉན་ཅེས་ཉན་ཟེར། སོ་སོ་དེ་ནི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་བསྟེན་ནས་འོ་དེ་ངོ་ནས་དེ་ནི་སྐུ་མདུན་ན་དེ་ནི་གསུང་ཆོས་ཚང་མ་ཞུས་སེ་འོ་དེ་ཚོ་ཉན་དགོས་ས་ནོག་ཟེར་ནོག་ཅི་ན་སངས་རྒྱས་སི་དེ་ནི་ང་དང་བཀའ་འགྱུར་ནང་བསྟན་འགྱུར་ཚང་མ་དེ་གསུང་ཆ་ཚང་མ་ང་དང་སློབ་སྦྱོང་བཅོ་ཅེས་སི་ཕི་ཡ་དེ་ཚོ་གསུངས་སེ་ནོག་པ། ད་ང་དང་ད་དེ་ཚོ་མ་ཉན་མཁན་ཅིག་ཡིན་ན་ད་ཁོ་ཁག་མེད་ཀྱོག་ཁོ་ཨ་ན་མཆོད་བཤམས་མི་ན་བོ་རེད། དེ་ནས་དེ་ལ་ཕྱག་ཕུལ་ཅེས། དེ་ནས་མཆོད་མེ་ཡོན་ཆབ་ཕུལ་དེ་ཚོ་བཅོས་སེ་ནོག་པ། ད་ངོ་མ་རང་ཅི་བཅོ་དགོས་སོང་ཟེར་ན་དེ་སྔོན་ལ་དེ་ནས་སློབ་སྦྱོང་བཅོ་དགོས་ཟེར་ནོག་འོ་ད་སློབ་སྦྱོང་བཅོ་ཅེས་པའང་ཐོག་མ་དེ་ནས་ཉན་ཅེས། དེ་ནས་ཉན་ཅེས་གཅིག་པོ་འགྲིག་ཡ་མེད་ནོག་དེ་སྟིང་མ་ན་སོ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 ་དེ་ནས་བསམ་བློ་བཏང་དགོས་ཟེར་ནོག་ཉན་སེམས་ཟེར་དུས་ལས་སེམས་ཟེར་ན་བསམ་བློ་བཏང་ཅེས། འོ་དེ་བསམ་བློ་མང་པོ་བཏང་དགོས་ཟེར་ནོག་ཨ་ནི་བསམ་བློ་བཏང་ཟེར་སྟིང་ནས་དེ་ནས་བང་ཅིག་བང་ཅིག་ཧ་གོ་ནམ་པོ་དེ་ནས་ཧ་གོ་ག་ནས་ད་དོན་དག་པོ་ལ་ང་དང་སྒོམ་རྒྱབ་དགོས་ཟེར་ནོག་སྒོམ་ཟེར། འོ་ད་སྒོམ་པོ་ལ་དེ་ནས་ང་དང་དཔྱད་སྒོམ་ཟེར་མཁན་ཅིག་ནང་དེ་ནས་འཇོག་སྒོམ་ཟེར། ཁོ་ད་ད་ལྟ་བས་ང་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་དེ་འོ་ནས་ན་དེ་ངོ་ནས་དེ་ནས་རྒྱུ་མཚན་ལ་བསམ་བློ་བཏང་སེ། འོ་དེ་ངོ་ནས་དེ་ནས་དེ་དོན་དག་བསམ་བློ་བཏང་སེ་དེ་ཚོ་སྒོམ་དགོས་ས་ནོག་འོ་དོ་ལ་དེ་ནས་དཔྱད་སྒོམ་ཞུ་ནོག་ཁོ་རྒྱུ་མཚན་མང་པོ་བསམ་བློ་བཏང་སེ། ང་དང་སྙིང་རྗེ་ཆེན་པོ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་དགོས་ན། འོ་སེམས་ཅན་ལ་སྙིང་རྗེ་སྐྱེ་དགོས་ས་ནོག་སེམས་ཅན་འདི་གང་པོ་དེ་ནི་སྡུག་བསྔལ་མནར་མཁན་ཅན་ནོག་སོ་སོ་སྡུག་བསྔལ་མནར་ན་ཞིག་སེམས་ཅན་ཐམས་ཅད་སྡུག་བསྔལ་མནར་རེ་ཀྱོག་ཨ་ནི་སྡུག་བསྔལ་ལ་དེ་ནི་མི་འདོད་མཁན་ཅིག་མེད། སྡུག་བསྔལ་འདོད་མཁན་སུའང་མེད་ཀྱོག་ཨ་ནི་སེམས་ཅན་ཐམས་ཅད་སོ་སོ་དེ་ནི་སྐུ་དྲིན་ཆེན་པོ་ཡིན་ནོག་ད་དེ་ཚོ་བསམ་བློ་མང་པོ་བཏང་ཆོག་ཀྱོག་པ། དེ་ཚོ་བསམ་བློ་བཏང་སེ་དེ་ནི་སྙིང་རྗེ་ཆེན་པོ་སྒོམ་དགོས་ས་ནོག་འོ་དེར་སྒོམ་བྱ་བ་ལ་དཔྱད་སྒོམ་ཞུ་ནོག་ཨ་ནི་འཇོག་སྒོམ་ཟེར་ན། ད་ང་དང་སེམས་རྩེ་གཅིག་ཏུ་གནས་པའི་ཐབས་ལ་ནི་སྒོམ་རྒྱབ་སེ་དེ་ཚོ་དུ་བཞུགས་ཤེས་པ་ལ་དེ་ནི་འཇོག་སྒོམ་ཟེར་ནོ། འོ་ད་དེ་ཚོ་བ་དེ་ནི་སངས་རྒྱས་ཀྱིས་གསུངས་ན་དེ་ནི་སྐྱེས་བུ་དམ་པ་འོ་ནི་གསུངས་པ་དེ་ནི་དང་པོ་ཉན་བྱ། དེ་སྟེང་ན་དེ་ནི་བསམ་བློ་བཏང་བྱ། དེ་སྟེང་ན་སྒོམ་རྒྱབ་དགོས་ས་ནོ། ཨ་ནི་སྔར་གྱི་དེ་ནི་སངས་རྒྱས་ཡིན་ནའང་འདྲ་བྱང་ཆུབ་སེམས་དཔའ་ཚང་མ་འོ་དེ་ཚོ་བ་དེ་ནི་ཐོས་ག་ས་ཉན་པ་དང་སེམས་པ་དང་སྒོམ་པ། ཡང་ན་ཐོས་པ་བསམ་པ་སྒོམ་པ། འོ་དེ་ཚོ་བཅོ་ས་ནོ། ང་དང་ན་དེ་ཚོ་བཅོ་དགོས་ས་ནོ། དེ་བཅོ་བྱ་པོ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་ནོ་ཟེར། འོ་ད་དག་ས་ཤོ་ལོ་ཀ་དང་པོའི་ནང་འོ་ད་དོ་གསུངས་ས་ནོ། འོ་ད་དོན་དག་རྡོག་རྡོག་ཤོ་ལོ་ཀ་དང་པོ་དེ་དེ་ནི་དལ་འབྱོར་དོན་ཆེན་རྙེད་དཀའ་བ་ཟེར་མཁན་པོ། འོ་ད་དེ་ཚོ་ཅིག་བསྟན་ནས་ནོ། དེ་ནི་དེ་རིང་ཡང་འདི་ག་བོར་ཆ་ཡིན། དེ་ནི་མདང་གཅིག་གི་ཟིན་དྲི་བའི་ས་ལས་འདུག་ཨ་ནི་འདུ་བྱེད་པ་ཟེར་མཁན་པོ་ཅི་ནོ་ཟེར། ད་ལྟ་འདི་ཚོགས་པའི་ནང་བཞུགས་སའི་ནང་ནས་མཉམ་དུ་བཞུགས་དང་བསམ། འདུ་བྱེད་པ་ཟེར་ན་ང་དང་དེ་ནི་ལས་བཅོ་བྱ་པོ་ཟེར་ནོ། བྱ་བ་བཅོ་བྱ། དགེ་བ་དགེ་སྦྱོར་བཅོ་ནའང་འདྲ། དེ་མ་ཡིན་པའི་དེ་ནི་ལས་ཅི་བཅོ་ནའང་འདི་བཅོ་བྱ་པོ་ལ་འདུ་བྱེད་པ་ཟེར། འོ་དེ་ཚོ་ཡང་ཞུ་ནོ། དེ་ནི་ཚང་མ་ལ་འཇུ་ལེ།